ལྷན་རྒྱས་རྣམ་པ་ཚང་མ་ལ། དེ་རིང་ང་མཉམ་དུ་སུ་མི་ན་མོ་དང་མོ་རང་དང་མོ་རང་གི་པ་པ་ཀོ་ངོ་ཚ་པ་ལ་ཝང་ཀོ་མོ་རང་གི་པཱ་ལགས་མཉམ་དུ་ཡོད། མོ་རང་མཁལ་མ་གཉིས་ཀ་འཕྲོ་བརླག་འགྲོ་རྗེས་ཨ་ནི་བརྗེ་པོ་རྒྱག་དགོས་ཡོད་ལབ་ནས་ཨ་ནི་ང་ཚོ་ནེ་པཱལ་གྱི་ཊི་ཅིང་སྨན་ཁང་ལ་ཉི་མ་18ལྷག་ལྷག་བཞག་ཨ་ནི་འདུག་ཟེར་ཡ་མ་ད་འགྲོ་སོང་དང་སྨན་བཅོས་རིན་པ་དང་ག་འདྲ་གང་ཡིན་ནའི་ཨ་ནི་ཕ་ནས་ཞི་བདེ་ཀུན་ཁྱབ་གླིང་ཚོགས་པ་གི་འགོ་འཛིན་གནང་མཁན་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་ངོས་ནས་ཨ་ནི་ཡ་མ་མི་མང་པོ་དཀྱིལ་ནས་ཨ་ནི་ཞལ་འདེབས་གྲ་སྒྲིག་གནང་བཞག་ཨ་ནི་ཞལ་འདེབས་རིགས་འདི་ད་ནིའུ་ཡོག་ནས་བསྟན་འཛིན་སྒྲོལ་མ་ཌོ་ལར་50བྱས། ཁེ་ན་ཌ་ནས་དབྱངས་ཅན་གླང་ཀླུ་ཌོ་ལར་50། ཨ་ནི་ནིའུ་དཀོན་མཆོག་སྒྲོལ་མ་ཌོ་ལར་50། ནིའུ་ཡོག་ནས་ངག་དབང་ཆོས་སྒྲོན་ཌོ་ལར་100། ཨ་ནི་ནིའུ་ཡོག་ནས་ཨེ་ལ་སྒྲོལ་མ་ནས་ཌོ་ལར་70། ཁེ་ན་ཌ་ནས་ཡེ་ཤེས་སྒྲོལ་མ་ནང་མི་ནས་ཌོ་ལར་50། ཁེ་ན་ཌ་ནས་ཐུགས་རྗེ་བཟང་མོ་ནང་མི་ནས་ཌོ་ལར་50། ཨ་ནི་ཁྱོན་བསྡོམས་420བྱས། ཨ་ནི་ནེ་པཱལ་ལ་རྫ་116དང་པེ་ཤ་ཁ་ཤས་བྱས་རྗེས་ཨ་ནི་དེ་ལ་སྟོང་ཕྲག་48་དང་795་དང་པེ་ཤ་6། ཨ་ནི་ཁྱོན་བསྡོམས་ནས་ཨ་ནི་མོ་རང་ལ་སྟོང་ཕྲག་49དེ་འདྲ་སྤྲད་ཀྱི་རེད། ཨ་ནི་ཨ་ཅག་སངས་རྒྱས་སྒྲོལ་མ་ལགས་ངོས་ནས་ཨ་ནི་མོ་རང་ལ་ད་ལྟ་པེ་ཤ་དེ་འབྱོར་ཡོད་རེད། ཨ་ནི་མོ་རང་པཱ་ལགས། नमस्ते, म पञ्चलाल मोक्तान। मेरो छोरी सुमिना मोक्तानको लागि हजुरहरूले आज यति धेरै सहयोग गरिदिनुभएको छ। हजुरहरू सम्पूर्णलाई धेरै धेरै धन्यवाद छ। Thank you so much सबैजनालाई मलाई सहयोग गरिदिनु भएकोमा धेरै धेरै धन्यवाद दिन चाहन्छु।